ད་ཅི་ཟེར་ན་ཡག་མོ་ཡིན། གཅིག་ལ་དང་པོ་འདུག་བྱས་མ་ཐག་རྗེས་འདུག་བྱས། དེ་ཚེ་སྙན་པོ་རང་འདུག་བྱེད་གི་རེད་ངས་མིན། དེ་འདུག་སུ་ལོག་ནས་བཞག་འདི། དེ་འདི་འདུག་སུ་ལས་མི་འདི་ལས་ན། དོན་ཚན་འདུག་བྱས། འདུག་བྱས་འདི་ཀུ་དེ་བསྡད་འདུག་འདི་ནི་མ་འདང་ཡ་ཟེར་བ། འདུག་ཟེར། ད་ཀུན་འདི་རྒྱུ་རེད་དེ་ནི་མ། ག་རེ། ཀུན་འདི་ཡ་མ་ད་ད་འདི་ཚོ་ད་ག་རུ་ཅི་ལེགས་མ་རེད་ག་རེ། རིགས་ལྔ། རིགས་ལྔ་ཁོ་རང་ཅོད་པན་གྱི་དབང་བསྐུར་དུ་གཏོང་དགོས་རེད་བ། ད་འདི་ཚོ་ནི་མི་ཚེ་དབང་དེ་ཡག་མ་རེད། ག་རེ་དོན་དག་རེད། གང་ཞིག་གོམས་པར་འདི་ཚོ། ག་རེ་རེད། ཆོས་ཕུལ་རེད། དབང་ཞུ་དགོས་ད་ཟབ་སྤྲོ་འགྲོ་ཡ་མེད། ཟབ་སྤྲོ། དེ་རྒྱལ་བ་རྡོ་རྗེ་འཆང་འུ་ལ་ག་རེ་འདུག་འདི་སུ་དེ་ལས་ཆེ་གི་རོ་ག་རེ། ཆོས་འཇུག་ནི་ཅི་ཟེར་འདུག་ག་རེ། ཆོས་འཇུག་ཆོས་འཇུག་བྱས། ད་ཆོས་འཇུག་ཡོད་པ་བྱས་ན་ད་སྟོད་ལྷ་དང་གཙུག་ཏོར་དང་འདི་ཚོ་གང་གང་རེད། ཆོས་འཇུག་བསྡུས་པ་བྱས་ན་མི་རབས་གཅིག་གི་གོ་ཆོད་ཟེར་གི་རེད། མི་གཅིག་གང་ག་ཡོད་མ་ག་རེ་གཅིག་པོ། མི་རབས་གཅིག་པོ་གི་ཆོས་འཇུག་གོ་ཆོད་པ་རེད། ཆོས་འཇུག་ནང་ད་ལད་མོ་འདྲ་བ་བྱས། རྒྱལ་བ་རྡོ་རྗེ་འཆང་གི་ལད་མོ་འདྲ་བ། ལད་མོ། རྒྱལ་བ་རྡོ་རྗེ་འཆང་ལད་མོ་བྱས་རེད། ལད་འཇུག་ཡིན། ཆེ་ཟེར་ན་ག་རེ་ཟེར་ག་ཆེ་བ་ཅིག་གོན་ཆེ་ཆེ་ཟེར། ཆེ་ཟེར་འདི་ར་ལ་ཆེ་བ་གང་ཡིན། དེ་གང་ག་གོན་ཡ་ཡོད་རེད་ད་ཆེ། གྲོང་པ་ནི་གྲོང་པའི་ཆེ་གོན་ཡོད་རེད། དེ་ནི་རབ་ཏུ་བྱུང་བ་ནི་རབ་ཏུ་ཆེ་ཡོད་རེད། ད་སྔགས་པ་ཡིན་ན་སྔགས་ཆེ་ཡོད་རེད། དེ་ནི་སྔགས་ཆེ་ཡོད་རེད། ད་སྔགས་པ་ཆེ། བཟོ་ལྷ་ཡི་འདུ་ཤེས་ཤེས་ཡ་རེད་ཨ། ལྷའི་རྣལ་འབྱོར་སོགས་ལྷའི་རྣལ་འབྱོར་གྱི་འདུ་ཤེས་ཤེས་ཡ་ཆེད་དུ་ཡིན་པ་རེད། གཞན་ཡིན་གཅིག་མིན་གཅིག་གཙུག་ཏོར་དང་དེ་སྟོད་ལྷ་དེ་ཚོ་དེ་དབང་ཟེར་གང་ཡོད་མ་རེད། དབང་ཡོད་པ་དེ་ད་ག་རེད། དྲིལ་བུ་དང་རིགས་ལྔ་ཅོད་པན་དང་དེ་ཚོ་ལ་དབང་ཡོད་རེད་བ། འོ་འདུག་སེ་རེད་ད། དང་པོ་ནི་འདུག་སེ་བཞག་ཡོད་འདི་འདི་སོང་། རོ་ལངས་མ་ཤོར་གོང་ལ་འདུག་སེ་འདི་འདུག་སེ་བྱས་ནས་བཞག་ལམ་སང་ཁྱེད་རང་གིས་ནི་འདུག་བྱས། རོ་ལངས་ཚར་སོང་ན་མགྱོགས་པོ་གོན་ཡག་རེད་འདུག་རེད་བཞག་ལོང་ཟེར་ནས་འོ་ཁྱེད་རང་སྔོན་ལ་བཞག་དགོས་བསམ་པ་རེད་འདི། རིགས་ལྔ་ལྡན་ཞིག་བཞག་གང་རིགས་ལྔ་ལྡན་བཞག་རིགས་ལྔ་དེ་གཟུགས་པོ། ད་ད་ལྟ་འདི་འདི་ལོ་ལ། དང་པོ་ནས་བྱས་ན་འདི་ན་ཡོད། རིགས་ལྔ་དེ་བྱས་ན་བཞག་དོན་དུ་འགྲོ་བ་དང་དེ་ལ་ཁྱེད་རང་པ་ཞིག་ཚོད་ལྟའི་མེད་ཀྱི་དང་། བཞག་གི་འདུག་གང་ག་དང་པོ་འདི། རིགས་ལྔ་ནི་ཚོད་ལྟ་ལ་བཞག་རིགས་ལྔ་དེ་གཟུགས་པོ་དང་དེ་བཞག་ཨ་དེ་གཟུགས་པོ་རིགས་ལྔ་བཞག་ས་སླེབས་ཀྱི་རེད། ད་ང་ཚོ་འདི་ནས་བ་རོ་ཤོར་བ། དེ་གཟུགས་པོ། ད་འདི་ནས་འགྲོ་བ། ད་འདི་ཇི་ལྟར་གོན་ཡོད་རེད་ད། ཇི་ལྟར་གོན་ཡོད་རེད་ད། ད་བོད་པ་གི་རིགས་ལྔའི་དབང་ཚར་ཚར་གོན་དགོས་རེད་བ། དེ་རིགས་ལྔའི་དབང་ཚར་ནི་ཕུལ་གྱི་རེད། ང་ཚོ་ཡིན་ན། ཡང་གཞན་པ་ཚོ་ནི་དབང་ཚར་ཚར་གོན་བསྡད་ཀྱི་རེད། རིགས་ལྔའི་དབང་དང་། དེ་སློབ་དཔོན་དབང་དང་གསང་དབང་དང་ཤེར་དབང་དང་གང་ག་ཚར་ཚར་གོན་བསྡད་ཀྱི་རེད། ང་ཚོ་འདི་གོན་གྱི་མ་རེད་ག་རེ། རྒྱབ་ལོགས་གྲྭ་པ་ཅིག་གོན་གྱི་འདུག་གྲྭ་ཚང་ཁ་ཤས་རྒྱབ་ལོགས་ནས་གྲྭ་པ་ཅིག་གོན་གྱི་འདུག་ག་རེ་གོན། དེ་ལ་དེ་དེ་ཆགས་ག་གང་ག་ག་བ་གོན་མི་རྡོ་རྗེ་སློབ་དཔོན་དང་། ཀུན་འདུས། རྒྱུད་སྡེ་ལ་གོན་གྱི་འདུག་དང་འདྲ་རེད། གང་ག་གོན་གྱི་འདུག་བཟོ་བཅོས་རྒྱག་རེད། རེད། བཟོ་བཅོས་རྒྱག་མཁན་རེད། མ་འགྲིག་ན། ཁོ་ཚོ་དགོས་སོང་། མགོ་ལོག་གོན་ཡོད་ན་ད་ཅི་ལབ་པ་འགྲོ་དགོས་ཀྱི་རེད། ཡ་ཡ་འགྲིག་མ། ང་ཚོ་དབུས་གཙང་ཆབ་མདོ་ནས་གཅིག་པ་རེད་བ། ཁ་ཤས་དེ་རིང་ག་རེ། ཏོག་མ་དེ་ཡོང་ངན་སོང་འདྲ་ནས་མི་ཡི་གི་ཁམ་བུ་དང་ད་དེ་ཚོ་ནི་གྱོང་གི་འཇུ་བ་རེད་བ། ཨ་ཡ། ཁམ་བུ་ལ་སྐྱེ་དགོས་རེད་དེ་ཡང་ནི། ད་དེ་ཚོ་དེ་ཚོ་གོ་བ། ད་ག་བ་ལས། འོ་དེ་ཚོ་གོན་ཚར། ད་གོན་ཚར་སོང་ན་འདི་འགྲོ་བ་གང་ག་འདི་བྱེད་མེ་ཡོག་དེ་ནི་ལམ་སང་གང་ག་འདི་བྱེད་པ་དེ་འདི་སང་རེད་ག་རེད། གང་ག་འདི་ཡོང་བས་དེ་ནི་སང་ཡ་རེད། མེ་ཡོག་སྟོད་གཡོགས་གཙུག་ཏོར་རྣམས་སང་ཞིང་གྱོན་ཟེར་འགྲོ་བ་འོ་འདུག་སེ་རེད། ད་དེ་ནི་མ་སྐྱབས་འགྲོ་རེད། ད་སྐྱབས་འགྲོ་དང་ཡང་ནི་སྔགས་ཀྱི་སྡོམ་པ་ལེན་འདི་ཚོ་ལེན་དགོས་རེད་བ། ད་ལྟ་འདི་ཅོད་པན་འདི་འདི་ཚོ་ད་ལྟ་གཙུག་ཏོར་འདི་ཚོ་གཅིག་བཞག་སོང་བ་ལ། མཎྜལ་འདི་ཚར་བ་དང་བར་དུ་འདི་ལ་བཞག་དགོས་རེད། ག་ཚོད་བཞག་བཞག་འགྲོ་བ་རེད། ག་རེ། རོ་ལངས་མ་དང་མ་སྐྱོར་སྔོན་ལ་མཎྜལ་ཕུལ་འགྲོ་བ་རེད། འོ་ད་དེ་མཎྜལ་ཚར་བ་ལ་དེ་ནི་ལམ་སང་བཟོ་གི་རེད་ལྟ་བུ། དེ་ཚོ་སྐྱོར་གི་སྐྱོར་གི། སོ་སོ་བཟོ་རྒྱུ་རེད་མ་གཏོགས་གཞན་པ་བཟོ་མཁན་ཡོད་མ་རེད། དེ་ཚོ་ཚིག་ཡོད་མ་རེད། དེ་ཚོ་ཚིག་འདོགས་མཚམས་བཞག་ནས་བཟོ་ལ་ཡང་ཡོད་མ་རེད། ཨ་དེ་འདྲ་སྐད་ཆ་གང་ཡང་མ་རེད། མཎྜལ་འཇུག་ཟེར་དེ་ནི་ག་རེ། རོ་ལངས་མ་དང་། རོ་ལངས་མི་མགོ་དེ་ལ་བཞག་ན་དེ་ག་རེ་བ་ད་མཚམས་མཚམས་རེ་ཤར་རེད། འོ་དེ་སོ་སོ་བཟོ་བར་མ་གཞན་པ་བཟོ་མཁན་ཡོད་མ་རེད། གཞན་པ་བཟོ་མཁན་ཡོང་དགོས་དང་འཛུལ་པོ་ཅི་འདྲ་འདི་ནི་ཕན་གྱི་མ་རེད། ནས་ག་རེ་ཆགས་སོང་ད། སྐྱབས་འགྲོ། གསུམ་ལ་སོགས་པའི་སྡིག་པ་ཐམས་ཅད་སོ་སོར་བྱང་འགྲོ་བའི་དགེ་བ་ཅི་ཡི་རང་སངས་རྒྱས་བྱང་ཆུབ་ཀྱི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བྱང་འགྲོ་བའི་དགེ་བ་ཅི་ཡི་རང་སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བྱང་འགྲོ་བའི་དགེ་ལ་ཅི་ཡི་རང་སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འཁོར་ལོ་འཆི་མེད་རྟོགས་པའི་དབང། དམ་པ་བདག་ལ་སྩལ་ནས་ནི། མགོན་པོ་འཁོར་ལོ་རབ་དང་ལྡན། དེ་ཉིད་སློབ་དཔོན་ཕྲིན་ལས་དང་། སངས་རྒྱས་ཀུན་གྱི་དམ་ཚིག་དང་། སྡོམ་པ་བཟང་མཆོག་རྟག་ཏུ་གནས། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། སློབ་དཔོན་བདག་གིས་གསུང་དུ་གསོལ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་མཆིས་བགྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཐུགས་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས། དམ་པ་བདག་གིས་ཟེར་ན་རང་ལ་བུ་ཚིག་པ་བ་ཡིན། ག་རེ། དམ་པ་བདག་གིས། དམ་པ་བདག་གིས་བགྱིས་པ་ཡིན་ནོ། དེ་ནས་མ་ག་ས། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་སྲུང་། སོ་སོར་སྡོམ་པ་བདག་གིས་ཐོབ། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣམས་ཀྱང་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བླངས། རྡོ་རྗེ་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ཀུན། ཉིན་རེ་བཞིན་དུ་དུས་དྲུག་ཏུ། བྱང་ཆུབ་སེམས་ནི་རྟག་ཏུ་བསྐྱེད། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་བདག་པོ་ལ། ཕྱི་ནང་གསང་བའི་ཐེག་པ་གསུམ། ཐམས་ཅད་ཚུལ་དུ་རྡོ་རྗེ་རིགས་མཆོག་ཆེན་པོ་ཡི། སྡོམ་པ་ཐམས་ཅད་དམ་པར་གནས། ཡང་དག་ཉིད་དུ་སོ་སོར་སྲུང་། མཆོད་པའི་ལས་ནི་ཅི་འདོད་ཀྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པ་ཡི། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས་སྲུང་། མ་བསྒྲལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་མཆིས་བགྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་སེམས་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པ་ཡི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་སྲུང་། སོ་སོར་སྡོམ་པ་བདག་གིས་བླངས། སངས་རྒྱས་ཆོས་དང་དགེ་འདུན་གྱི། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣམས་ཀྱང་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བླངས། རྡོ་རྗེ་རིགས་མཆོག་ཆེན་པོ་ཡང་། རྡོ་རྗེ་འབྲིང་པོ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་བསྲུང་བར་བགྱི། སློབ་དཔོན་བདག་ཀྱང་བསྲུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་དུ་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་བདག་པོ་ལ། ཕྱི་ནང་གསང་བའི་ཐེག་པ་གསུམ། དམ་ཚིག་སོ་སོར་བསྲུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་བདག་གིས་བླངས། ཡང་དག་ཉིད་དུ་སོ་སོར་སྲུང་། མཆོད་པའི་ལས་ནི་ཅི་འདོད་ཀྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པ་ཡི། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས་སྲུང་། མ་བསྒྲལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་མཆིས་བགྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་དག་གི་སྐྱེས་བུ་ཡིས། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བསྟན་པ་དག་གིས་བཟུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣམ་འབྱོར་ལས་སྐྱེས་པའི། འདུན་པ་དེ་ནི་ང་ཡིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡང་། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བ་ཡིས། སློབ་དཔོན་དག་ཀྱང་གཟུང་བ་ཡིས། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་དུ་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཀྱི་འདབ་མ་ལ། ཕྱི་ནང་གསང་བ་ཁྱད་པར་གསུམ། དམ་ཚིག་སོ་སོར་བསྲུང་བ་ཡིས། ལས་ཀྱི་རིགས་མཆོག་ཆེན་པོ་ལ། འདུན་པ་ཐམས་ཅད་ལྡན་པ་ཉིད། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་ལས་ནི་ཅི་ནུས་ཀྱིས། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་དག་གི་སྐྱེས་བུ་ཡིས། སེམས་ཅན་ཀུན་གྱི་དོན་བགྱི་ཕྱིར། བདག་གིས་སྡོམ་པ་མ་ལུས་བསྲུང་། མ་གྲོལ་བ་རྣམས་བདག་གིས་དགྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སྐལ་བཟང་དང་བདེ་བ་ཆེན་པོ་ལའོ། དེ་བུ་ལ་ཅི་ཞིག་བྱ། སངས་རྒྱས་ཆོས་ཀྱི་དམ་ཚིག་གིས། སེམས་ཅན་དམ་ལེན་དང་རྡོ་རྗེ། རྡོ་རྗེ་དང་མ་ཎི་ཡི་བ་རེ་བར་མེ་ཏོག་ཆེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སྨོན་པའི་སེམས་ནི་ཀུན་རྫོགས་པ། དེ་ཉིད་སྙིང་གར་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྣམ་པར་གྱུར། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད། རང་གི་སེམས་ནི་རོ་གཅིག་ཏུ་གྱུར་པའི་དོན་དམ་པའི་བྱང་ཆུབ་ཀྱི་སེམས་ནི་ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པར་གྱུར། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཁྱ་ཡ་མི། ཨོཾ་སུ་ར་ཙེ་ས་མ་ཡ་ཏ་མ་སིདྡྷི་ཏཉྩ་ཡ་ཏ་སྭཱ་ཧཱ། དེ་ཡི་རྒྱུད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཡིན། ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་གསང་བའི་དཀྱིལ་འཁོར་འདི་ནི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་བླང་བར་མི་བྱ་ཞིང་མ་དད་པ་རྣམས་ལ་བླང་བར་མ་ ཡིན་ནོ། ཨོཾ་ཨ་མུ་ཀ་ར་ནྟ་རེ་ཧཱུྃ་ཨརྒྷཾ་དྷི་ར་ཧཱུྃ། དེ་ནས་དང་མ་ར་ཏ་དཀྱིལ་འཁོར་མ་གོ་ར་གོ་མ་བ་ཅོ་བ་རེད། མ་ར་ཏ་སུ་བྷི་དྲ་སུ་དུ་གོ་སུ་སུ་གོ་བཛྲ་ས་ཏྭ་ཨ་ཏི་སིདྡྷི་མ། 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 རང་ཉིད་རྡོ་རྗེ་འཇིགས་བྱེད་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཀུཉྩ་ཨུ་པ་ས་ན་ཨེ་མ་ན་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་ས་ཏྭ་ཨ་ཏི་སིདྡྷི་སྭཱ་ཧཱ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་། ང་འདི་ཚར་གྱི་རེད་བ། དེ་ང་འདི་ཚོ་ལ་སོང་ན་སེམས་ཙམ་ལག་པ་ཐལ་མོ་སྦྱར་རེད། མམ་ལ་མུ་ཤར་བ། ཨ་ག་ལ་སོང་སིདྡྷི་མམ། དེ་ནི་རྡོ་རྗེ་མ་བཞག་གི་རེད་བ། རང་ཉིད་རྡོ་རྗེ་འཇིགས་བྱེད་དུ་གྱུར། རྡོ་རྗེ་ལེན་སྟངས་བྱ་བ་ནི། ཨོཾ་སརྦ་ཏ་ཐཱ་ག་ཏ་ཀུཉྩ་ཨུ་པ་ཐ་ན་ཡ་ཨེ་མ་ན་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་ས་ཏྭ་ཨ་ཏི་སིདྡྷི་སྭཱ་ཧཱ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ངོ་བོ་རྡོ་རྗེ་སེམས་དཔས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཞེས་སྤྱི་བོ་ནས་གསོལ་བ་འདེབས་པས། དེ་བཞིན་གཤེགས་པ་ཐམས་ཅད་མཆོད་པ་དང་བསྙེན་བཀུར་བའི་ནུས་པ་ཅན་དུ་བྱིན་གྱིས་བརླབ་པར་གྱུར། རང་ཉིད་ཆེན་མོ་གཤིན་རྗེ་གཤེད་དུ་གྱུར། ཨོཾ་སརྦ་བྷུ་ཏ་ཀུཉྩ་ཨུ་པ་ས་ན་ཡ་ཨེ་མ་ན་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་བྷཻ་རོ་ཙ་ན་ཨ་བྷི་ཥིཉྩ་ཧཾ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ངོ་བོ་རྣམ་པར་སྣང་མཛད་ཀྱིས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཞེས་སྤྱི་བོ་ནས་གསོལ་བ་འདེབས་པས། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བའི་ནུས་པ་ཅན་དུ་བྱིན་གྱིས་བརླབ་པར་གྱུར། རང་ཉིད་སེར་ནག་གཤིན་རྗེ་གཤེད་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཀུཉྩ་ཨ་བྷི་ཥིཉྩ་ཨེ་མ་ན་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་རཏྣ་ཨ་བྷི་ཥིཉྩ་མམ། དེ་བཞིན་གཤེགས་ བྱེད་པ་དང་བྲལ་ལ། མཆོད་པ་དང་དབང་བསྐུར་བའི་ཕྱིར་བདག་འབུལ་ལོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བདག་ལ་རྡོ་རྗེ་རིན་ཆེན་གྱི་དབང་བསྐུར་དུ་གསོལ། ཞེས་རབ་སྒོ་ནས་གསོལ་བ་བཏབ་པས། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་དབང་བསྐུར་བའི་ནུས་པ་ཅན་དུ་བྱིན་གྱིས་བརླབས་པར་གྱུར། རང་ཉིད་རྡོ་རྗེ་གཤིན་རྗེ་གཤེད་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཀུཉྩ་པཱ་ཎི་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་དྷརྨ་པཱ་ལ་ཏོ་ཡ་མཾ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་རབ་ཏུ་བསྐུར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བདག་ལ་རྡོ་རྗེ་ཆོས་རབ་ཏུ་བསྐུར་དུ་གསོལ། ཞེས་ནོར་བུ་ནས་གསོལ་བ་བཏབ་པས། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་ཆོས་ཀྱི་འཁོར་ལོ་བསྐུར་བའི་ནུས་པ་ཅན་དུ་བྱིན་གྱིས་བརླབས་པར་གྱུར། རང་ཉིད་ཕྲག་དོག་གཤིན་རྗེ་གཤེད་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཀུཉྩ་ཀརྨ་ཎི་མ་ན་ནི་ཡ་ཏ་ཡ་མི། སརྦ་ཏ་ཐཱ་ག་ཏ་བཛྲ་ཀརྨ་ཀུ་རུ་མཾ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་ཐབས་ཀྱི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བདག་ལ་རྡོ་རྗེ་ལས་མཛད་དུ་གསོལ། ཞེས་ལྗང་གུ་ནས་གསོལ་བ་བཏབ་པས། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་ཕྲིན་ལས་ཀུན་རྫོགས་ཀྱི་ནུས་པ་ཅན་དུ་བྱིན་གྱིས་བརླབས་པར་གྱུར། ཨོཾ་གུ་རུ་ཙ་ར་ཎ་ཡ་ཀུཉྩ་ཨུ་པ་ས་ཨེ་མ་ན་ནི་ཡ་ཏ་ཡ་མི། སརྦ་སཏྭ་པ་རི་ཏྲ་ཎ་ཨེ་མ་ན་ནི་ཡ་ཏ་ཡ་མི། འདུག་སེ་རེད། ང་དེ་འདུག་ཅིག་འདུག་ཇི་ལྟར་འོག་མ་དེ་ང་དོན་པོ་བེ་དུ་གྱུར་བ་དེ་རེད། ཁོ་རང་འདི་ཅིག་འདུག་བསམ་སོང་། ང་དེ་ལ་མ་བྱེད་བྱས་ནས། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་ལས་ཀྱི་བོད་སྐད་དེ་ལ་བྱེད། ད་སོ་སོ་ཆགས་ཡོད་དེ་སྐྱོན་ཡོད་མ་རེད། ང་ཚོ་དོན་དག་ག་རེ་བྱེད་འདུག་ང་དེ་ལ་བྱེད་ཀྱི་རེད་གཙོ་བོ། འོན་ཏེ་ག་རེ་ངོ་མ་དེ་བས་ནི་ཡང་བོད་སྐད་སྐབས་སུ་བྱེད་ཀྱི་འདུག་ད་གྲྭ་ཚང་གི་སྟོད་ལུགས་འགྱུར་བ། འོ་འདི་འདྲ་ཡིན་འདུག་ད་འདི་ང་ག་རེ་སོང་། མི་ཡ་ཏ་ཡ་མི། དེ་ནི་སྟེང་ཁྱོད། འདི་རུ་བ། ད་རྡོ་རྗེ་ཡང་རྡོ་རྗེ་ལས། སྟེང་ཁྱོད། སྟེང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་གྱུར་པའི་དེ་ནི་ངས་ཁྱོད་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ། ཡེ་ཤེས་གང་གིས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར། དངོས་གྲུབ་གཞན་ནི་ལྟ་སྨོས་ཀྱང་ཅི་དགོས། ཁྱོད་ཀྱིས་ཀྱང་དེ་ཡི་སྒོར་མ་མཐོང་བ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱ་སྟེ། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། འདི་ནི་ཁྱོད་ཀྱི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་ཚུལ་འདི་སུ་ཡང་རུང་བ་ལ། འདིས་ཁྱོད་ཀྱི་མགོ་བོ་འགེམས་པར་འགྱུར་རོ། མགོ་ལ་མ་སྦྱར་དུ་འདིས་ཁྱོད་ཀྱི་མགོ་འགེམས་པར་འགྱུར་རོ། ཨོཾ་དེ་རིང་ཟེར་ལམ་སང་སྙིང་ལ། ཨོཾ་དེ་རིང་རྡོ་རྗེ་སེམས་དཔའ་རང་ཁྱོད་ཀྱི་སྙིང་ལ་ཡང་དག་གལ་ཏེ་ཚུལ་འདི་མེད་ན་ནི། དེ་མ་ཐག་ཏུ་བྲག་ལ་བྲིས། ཨོཾ་བཛྲ་ཨུཏྤ་ཀ་ར། འདི་ནི་ཁྱོད་ཀྱི་ཉམས་པའི་རྒྱུ། དམ་ཚིག་འདི་ན་རིག་པར་གྱིས། དམ་ཚིག་རྡོ་རྗེ་དངོས་གྲུབ་ཅན། རྡོ་རྗེ་རྡོ་རྗེ་ཆུང་དུ་ཞིག་ན་དེ་འདི་ཡོད་རེད་གར་ས། ན་ཆུ་ཅན་ཟེར་གི་མེད། ན་རྒྱ་ལ་དེ་རེད། ད་སྔོན་དྲང་ནས་ཡག་པོ་བྱེད་དགོས་ཟེར་གི་ནི། ཨོ་ཡ། ཏེ་ངས་ཕྱིན་ཆད་ཁྱོད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱི། ངས་འདི་ཤོད་ཅིག་ཅེས་བྱ་བ་དེ་ཁྱོད་ཀྱིས་བྱ། ཁྱོད་ཀྱིས་ང་ལ་ཉེས་པར་ཡང་མ་བྱེད་ཅིག་དེས་ན་ཁྱོད་ཡ་ང་བ་མ་སྤངས་པར། འཆི་བའི་དུས་བྱས་ནས་ཡང་དུ་བོར་གྱུར་ཏ་རེ། ཚར་མི་འདུག་དེ་ཚར་མི་འདུག་བྱས་ནས་ཁྱོད་ཡང་བ་མ་རེད་ད། ཡ་ང་བ། དེ་འདྲའི་ཁྱོད་རང་གྲལ་མ་འགྲིག་བྱས་ན། ཡ་ང་བ་ཡོང་གི་རེད་ཟེར། ད་གྲལ་མ་འགྲིག་ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་ནས་དམྱལ་བར་ལྟུང་བར་འགྱུར་ཏ་རེ་ཟེར་གྱི་འདུག་དམ་ཚིག་མ་སྲུང་ན། དམྱལ་བར་ལྟུང་བར་འགྱུར་ཏ་རེ། དེ་ནས་མ་ལམ་སང་ཕྱག་རྒྱ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཤིང་རྡོ་རྗེ་སེམས་དཔའ་བདག་ལ་དབབ་པར་མཛད་དུ་གསོལ། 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 ཨོཾ་ཤྲཱི་ཨ་ནནྟ་ཛྙཱ་ན་བཛྲ་སམ་བྷ་ཝ་ཡེ་ན་ཧོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་མེ་ལས་པདྨ་མེ་ཚངས་པ་ཡོངས་སུ་གྱུར། འདོད་ཆགས་གཤིན་རྗེ་གཤེད་དམར་པོ་མ་མ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་གདུག་པ་འཛིན་ཅིང་ལྷག་མ་གཡས་ནི་པདྨ་དང་རལ་གྲི། གཡོན་ནི་ནོར་བུ་དང་འཁོར་ལོ་འཛིན་པ། གྱུར་པའི་སྤྱི་བོར་པདྨའི་འཁོར་ལོ་ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་བུམ་པས་མཚན་པ། ད་འདི་ཅི་འདི་ཅི་བར་འདི་སྐོར་དེ་ལ་ཆོས་ཀྱི་འདི་གར་ས། འདི། གསང་འདུས། གུ་གུ་ལིའུ་འདི་བྱེད་པར་མེད་ལ་གུ་གུ་ལི་ལྟར་འདི་བྱེད་ན། ཡེ་ཤེས་པ་འབེབས་ཀྱི་རེད་བ། འོ་དེ་དོན་དག་ལ། ཞུ་གི་འདི་བྱེད་དགོས་རེད། མེ་དེ་ཚོ་ཅིག་ལ་ནི། བདུག་རྫས་ལྟར་ན་འོ་དེ་ནི་མ་ཡེ་ཤེས་པའི་ང་རྒྱལ་ངོ་། རྒྱུ་གཉིས་ནོར་བུ་དང་འཁོར་ལོ་འཛིན་པར་གྱུར་པའི་སྤྱི་བོར་བཾ་ལས་བྱུང་བའི་སྤྱི་བོའི་དཀྱིལ་འཁོར་དཀར་པོ་ཟླུམ་པོར་བསྒོམ་པའི་བསམ་པ་ལ་ཧ་སྙིང་གར་ལམ་ལས་རྩའི་དཀྱིལ་འཁོར་གྲུ་བཞི་པ་སེར་པོ་ཟུར་དུ་རྡོ་རྗེ་རྩེ་གསུམ་པའི་བསམ་པ་ལ་ཧཱུྃ་ལྟེ་བར་རཾ་ལས་བྱུང་བའི་མེའི་དཀྱིལ་འཁོར་ཟུར་གསུམ་པ་དམར་པོ་རྣོ་ཞིང་འབར་བ་ལ་ཨཱཿ་རྐང་པའི་འོག་ཏུ་ཡཾ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་གཡོ་བ་གཞུའི་དབྱིབས་ཅན་ཐ་མར་བ་དན་གྱིས་མཚན་པ་ལ་མཛེས་སྐྲག་ཅིང་བཟོད་པར་དཀའ་བའི་གཟུགས་ཅན་རླུང་གིས་བསྐྱོད་པ་ལྟེ་བའི་མེ་གནས་སུ་ཕྱིན་པ་སླར་ཡང་རླུང་གིས་བསྐྱོད་པ་སྙིང་གའི་ས་བོན་ལ་གྱུར་ཏེ་སྤྱི་བོའི་ཆུ་ལས་བདུད་རྩིའི་ཚོགས་ཐིམ་པར་གྱུར། རྡོ་རྗེ་དྲིལ་བུ་འདུག་སྤྲོ་བོ་རེད་བ། ད་དེ་བུ་རུ་འདི་འདྲ་ཡང་ཆ་དང་ལྡན་པ་སེམས་ཉིད་ནང་ག་རེ་འདི་ཚོ་ཡང་ན་སྤྲོ་བོ་རེད། ཤིང་པའི་སྔགས་ཅིག་རེད། ད་ང་ཚོ་དེ་ལས་རུང་བཏང་དུས་གང་དེ་ཡིན་གཅིག་མིན་གཅིག་ཁྲིད་ཅིག་བཏང་དགོས་ཀྱི་རེད། ཤིང་པའི་སྔགས་ཟེར། ཨོཾ་ཧྲཱིཿ་ཏྲི་གུ་བཏང་ན་ནི་ཧཱུྃ་ཨེ་བེ་ཨམ་བེ་ཤ་ཙམ་པ་ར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 ་ཙ་ལ་ཙ་ལ་ཧཱུྃ་ཨ་ཛེ་ཧཱུྃ་པེ་ཏི་ཏྲ་མ་འདི་ནི་མ་ཐང་ཁ་ཡི་ཡོད་རེད་པ་རེད། ཁུ་ཟེར་ནི་མ། ཨོཾ་ཧྲཱིཿ་ཏྲི་གུ་བཏང་ན་ནི་ཧཱུྃ་ཨེ་བེ་ཨམ་བེ་ཤ་ཙམ་པ་ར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 ་ཙ་ལ་ཙ་ལ་ཧཱུྃ་ཨ་ཛེ་ཧཱུྃ་པེ་ཏི་རེད་བ། དེ་ནི་མ་ཏི་ཏྲ་མ་ལ་ཡང་ལ་བ་ཡི་ཡི་གོ་ཚང་མ་ས་ཡི་ཟེར་དང་། ས་ཡ། ཡང་ལ་བ་ཡི་ཡི་གོ་འདི་ལ་ཡི་ལ་མ་ཞུ་བ་འདི། ལ་ན་མ་རིགས་ཀྱི་རིམ་པ་ནི་སོ་ན་ཅི་ལ་ཡང་འདི་དངོས་གྲུབ་ཅི་ལ་འགྱུར། རིགས་ནི་གང་གིས་དངོས་གྲུབ་འགྱུར། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡང་དག་པ་ཡི་དཀྱིལ་འཁོར་འདི། ལྷ་ཡི་སློབ་མ་ཞུགས་པ་འདི། ལྷ་རྣམས་རིགས་ཀྱི་རིམ་པ་ནི། བསོད་ནམས་ཇི་ལྟར་འཕེལ་ལ། འདི་དངོས་གྲུབ་ཅི་ལ་འགྱུར། རིགས་ནི་གང་གིས་སྣོད་དུ་འགྱུར། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡང་དག་པ་ཡི་དཀྱིལ་འཁོར་འདི། ལྷ་ཡི་སློབ་མ་ཞུགས་པ་འདི། ལྷ་རྣམས་རིགས་ཀྱི་རིམ་པ་ནི། བསོད་ནམས་འཕེལ་ལ་ཡང་། འདི་དངོས་གྲུབ་ཅི་ལ་འགྱུར། རིགས་ནི་གང་གིས་སྣོད་དུ་འགྱུར། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲའི་དཀྱིལ་འཁོར་དུ་གྱུར་ཅིག་མི་མང་རྣམས་དང་མེ་ཏོག་ཅིག་རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་བོ་འཁོར་བཅས་ཀྱི་མདུན་ན་གནས་པ། པྲ་ཏཱིཙྪ་བཛྲ་ཧོ། ཚང་མ་གཏོར་མེ་པ་འདྲེ་ཆེར། ཨོཾ་པྲ་ཏི་གྲྀ་ཧྲཱིཿ་སཾ་སཏྭ་མ་ཧཱ་བ་ལ་སྤྱི་བོ་ལ་མ། མེ་ཏོག་སྤྱི་བོར་བཞག་འདུག་མ་ལ་ཆེ། ད་ནི་འདི་ཏིཥྛ་བཛྲ་ལ་ཡིན་དོ། འོ་དེ་རྡོ་རྗེ་རིང་ལུགས་ཐུག་ཡ་རེད། ཏིཥྛ་བཛྲ་རེད་འདུག་ཅིག་རེད་བ་ནི། དབུ་ལ་ཐུག་ཡ་མ་རོ། རྡོ་རྗེ་འདི། ཁ་ཤས་ཡང་ཐུག་ཡོད་ནུག་ཅིག་ཨོཾ་ཏིཥྛ་བཛྲ་ལ་ཡིན་འདུག་དབུ་ལ་ཐུག་མེད་འདུག་ཡོད་ཚད། དེ་ཚོ་མ་ཐུག་མི་འདུག་ཏིཥྛ་བཛྲ་རེད་དེ་འདུག་ཆ་ཡ་རེད་བ། ཨ་ནི་ཡང་དག་པ་ཡང་དག་པ་དེ་ཆ་ཡ་དེ་ཡང་ང་ཚོ་འགྲིག་གི་མ་རེད། གང་བཟུང་ནས་ཡང་དག་པ་ཡང་དག་ལ་འདི་འདི་འདི་འདུག་འདི་འདུག་མ་ཟོས་ན་ཚེ་བཞིའི་ཆ་ཚང་ན་འདུག་བྱེད་ཡང་འདུག་བྱེད་ཡང་འདུག་འདི་དང་ག་བ་ལས་སོང་ད། ཨོཾ་པྲ་ཏི་ག་རི་ཨ་ན། འདི་ཚར་སོང་། མེ་ཏོག་མེ་ཏོག་དེ་ཚར་སོང་། ད་རང་གི་སྙིང་ག་ལ་བསྡད་ནས་རྡོ་རྗེ་རྡོ་རྗེ་ཁུར་ཡོད་རེད། རང་གི་སྙིང་གར་ཟླ་བ་ལ་ཧཱུྃ། དཔྲལ་བར་རཾ་མིག་གཉིས་ལ་ཨོཾ། འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ། ཏིང་ཁྱོད་ཀྱིས། མི་ཕྱེད་པ་ནི་འཇོམས་པར་བྱེད། ཆེ་བའི་ལམ་དེ་མཐོང་གྱུར་པ། འདོར་བྱེད་མིག་ནི་བླ་ན་མེད། བདག་ནི་དད་པའི་ཤུགས་ཀྱིས་ནི། དཀྱིལ་འཁོར་ཆེ་འདི་འདི་འདྲ་སྟེ། ཁྱོད་ཀྱི་སངས་རྒྱས་རིགས་སུ་སྐྱེས། ཕྱག་རྒྱའི་སྔགས་ཀྱིས་བྱིན། དངོས་གྲུབ་ཀུན་གྱི་སྐུ་གསུང་ཐུགས། དམ་ཚིག་མཆོག་ཏུ་གྱུར་གྱུར་ཅིག། རྡོ་རྗེ་པདྨ་རྩེར་རོལ་པའི། གསང་སྔགས་སྒྲུབ་ལ་སྤྲུལ་པ་ཡིས། ཧེ་བཛྲ་བཛྲ། འདི་རྡོ་རྗེ་ཡག་རེད། འགྲིག་སོང་། དེའི་པུ་རུ་འདི་ཆེ་བར་ད་ག་རེད། ཧེ་བཛྲ་བཛྲ་སྤྱན་དར་མ་ཆེ། སེམས་ཚེ་ཆེ་ཟེར་མཁན་མི་འདྲ་འདི་ནང་། རྡོ་རྗེ་མི་ནི་བླ་ན་མེད། སྤྱན་དར་ཆེ་ལ། མ་ཅི་འདི་པུ་རུ་འདི་ཆེ་ཡོང་ག་བ། ཧེ་བཛྲ་བཛྲ་ཟེར་བ་དང་མ། སྤྱན་དར་ཆེ་དེ་ནི། རྡོ་རྗེ་དང་། མ་བཞག་དྲིལ་བུ་དེ་དང་པོ་བསྐུར་ཡོད་མ་རེད། འདི་སྐབས་སུ་དྲིལ་བུ་ཡོད་མ་རེད་ད། རྡོ་རྗེ་བསྐུར་ན་དྲིལ་བུ་བསྐུར་བའི་ཁྱད་པར་ཡོད་མ་རེད་ད། དེ་ནས་མ་གང་ཡང་བསྐུར་ཡོད་མ་རེད་ད། དེ་ཡང་ཕྱི་རོལ་དུ་དུར་ཁྲོད་ཆེན་པོ་བརྒྱད་ཀྱིས་ཡོངས་སུ་བསྐོར་བའི་སྲུང་བའི་འཁོར་ལོ་མེ་རི་དང་བཅས་པའི་ནང་དུ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་དང་ལྡན་དེ་དང་། ཤར་སྒོར་གཏོགས་པ་གཤིན་རྗེ་གཤེད་ཡབ་ཡུམ། ལྷོ་སྒོར་གཏོགས་པ་གཤིན་རྗེ་གཤེད་ཡབ་ཡུམ། ནུབ་སྒོར་པདྨ་གཤིན་རྗེ་གཤེད་ཡབ་ཡུམ། བྱང་སྒོར་རཀྟ་རི་གཤིན་རྗེ་གཤེད་ཡབ་ཡུམ། ར་བཞི་བདུད་རྩི་དག་པའི་རྟོག་པ་བཞི། ནང་གི་ཤར་ལྷོ་ཙ་ཙི་ཀ་ཡབ་ཡུམ། ནུབ་ཏུ་དྲག་པོ་ཡབ་ཡུམ། ནུབ་བྱང་དུ་དབྱངས་ཅན་མ་ཡབ་ཡུམ། བྱང་ཤར་དུ་གོ་རི་ཡབ་ཡུམ། བྱང་དུ་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ། ལྷོ་རུ་སེར་སྣ་གཤིན་རྗེ་གཤེད་ཡབ་ཡུམ། ནུབ་ཏུ་འདོད་ཆགས་གཤིན་རྗེ་གཤེད་ཡབ་ཡུམ། བྱང་དུ་ཕྲག་དོག་གཤིན་རྗེ་གཤེད་ཡབ་ཡུམ། དབུས་སུ་བ་ལང་རྡོ་རྗེ་གཤིན་རྗེ་ཡབ་ཡུམ་སྟེ། རྟེན་དང་བརྟེན་པ་གཅིག་པུ་དཀྱིལ་འཁོར་མངོན་སུམ་དུ་མཐོང་བར་འགྱུར། ཕག་མོ་རྡོ་རྗེ་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་བདག་བཞུགས་སོ། ཕག་མོ་རྣལ་འབྱོར་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་བདག་གིས་མཐོང་ངོ་། ཕག་མོ་གསང་བའི་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་བདག་དབང་བསྐུར་ས་མ་ཡ་ཧོ། འདི་ཡན་ཆད་ཀྱི་ག་རེ་དཀྱིལ་འཁོར་དུ་བཞུགས་པ། བཞུགས་པའི་སྐོར་རེད། དེ་ནི་དཀྱིལ་འཁོར་དུ་བཞུགས་པ་དེ་རེད། ད་འདི་ནས་མར་དབང་དངོས་གཞི་ཡོང་དགོས་རེད། དང་པོ་ཐུན་མོང་རིག་པ་ཡེ་ཤེས་ལྔའི་དབང་། བླ་མ་དང་ཚོགས་དུ་མི་ཐེ་བའི་ཞབས་དྲུང་དུ་ཐུན་མོང་བ་རིག་པ་ཡེ་ཤེས་ལྔའི་དབང་ཟབ་མོ་ཞུ་བའི་ཡོན་དུ་མཎྜལ་འབུལ་བར་ཞུ་ཞེས། དེ་ནས་ལམ་སང་ས་ཡི་དཔལ་གྱི་རྒྱུ་ཡི་མེ་ཏོག་བཀྲམ། འོ་ད་འདི་དབང་གི་མཎྜལ་བཀྲམ་ག་ལ་འདི་ནས་བཟུང་སྟེ་ས་གཞི་དཔལ་གྱི་ཀྱང་། ཡང་འཇམ་དཔལ་བསྒྱུར་ནས་ཤོར་ན་གི་ན་ཡོད་རེད། ད་ལྟ་གསང་དབང་ལ་ཁོ་རང་གསང་དབང་གི་ཚིག་ཨ་ནི། འདུག་སུ་མ་གི་ད་ལྟ་བླ་མ་མཆོག་ནས་ག་རེ། ཡང་ལང་ཚོ་ཕ་ནི་དུ་ཡོན་ཏན་དཔལ་གྱི་ས་ལ་གང་ཞིང་ཞིང་ང་ཅན་ལན་གྱི་ཕུང་ཡོན་ཏན་དཔལ་གྱི་མི་ཆ་ཡང་ཀུན་སྣང་ཀྱང་འབུལ་བའི་གསང་དབང་དེ་གྱུར་ར་དང་། དེ་ནི་བསྟན་འགྱུར་དེར་ག་རེ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱི་ཆོས་སྐུ་རང་བཞིན་དུ། དེ་མེད་ལུང་ནི་དོན་དམ་བྱང་ཆུབ་སེམས་ཀྱི་ཆོས་ལ་འབུལ་བའི་འོ་འདུག་སུ་བསྒྱུར་ནས་ཤོར་གནང་གི་ཡོད། ད་ང་ཚོ་དེ་རིང་གི་ག་རེ། ས་གཞི་དཔལ་གྱི་ཀྱང་། འོ་ས་གཞི་ཀྱང་འདུག་ཡིག་དེ་ཀྱང་དེ་དཔལ་གྱི་ཀྱང་འགྱུར་ཡོད་ཟེར། ཨོ་ཡ། ང་ད་ག་བ་ལ། ས་གཞི་དཔལ་གྱི་རེད་བ། ས་ཡི་དཔལ་གྱི་རྒྱུ་ཡི་མེ་ཏོག་དང་། རི་རབ་མེ་ལྕེ་ཉི་ཟླ་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ཐེ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀམྦྷི་ཡ་དྷ་ཡ་མི། སངས་རྒྱས་ཞིང་དུ་ཟེར་བར་ཟེར་བ་ད་སངས་རྒྱས། ཞིང་དུ། ཞིང་ལ་མ་ཟེར་ཅེ་སངས་རྒྱས་ཞིང་དུ་མི་དེ་བུ་ལ་ཞིང་དུ་ཟེར་ཏེ་གང་ཕུལ་ཡ་གི་མཎྜལ་ཁོ་རང་སངས་རྒྱས་ཀྱི་ཞིང་ལ་མོན་ཕུལ་ཡོད་རེད། ཞིང་དུ་མཎྜལ་ཁོ་རང་སངས་རྒྱས་ཞིང་དུ་མིན་ཏེ། ཞིང་ལ་ཟེར་ཏེ་ཕུལ་ས་དེ་སངས་རྒྱས་ཞིང་གི་དེ་ལ་མཎྜལ་དེ་ཕུལ་གྱི་ཡོད་ཟེར་དགོས་ཀྱི་རེད་བ། ཡིན་ན་མཎྜལ་དེ་ངོ་ག་རེ་ཡིན་མིན་བསམ་བློ་ཞེ་དྲག་མ་རེད་བ། ད་ཞིང་དུ་ཟེར་ན་མཎྜལ་ཁོ་རང་སངས་རྒྱས་ཞིང་གི་གསུང་མ་ནི་ཕུལ་ལ་འོ་དེ་ཁྱད་པར་ཡོད་ཟེར་གོ། འོ་ཡ་ད་འདི་ནས་ཡང་གསོལ་འདེབས་རེད། སངས་རྒྱས་ཤེས་རབ་ཆེན་པོ་ཡིས། རྡོ་རྗེ་སེམས་དཔའ་དབང་བསྐུར་དང་། བདག་ཀྱང་མགོན་པོའི་དབང་བསྐུར་ཞིང་། མཆོག་ཀྱང་བདག་ལ་སྩལ་དུ་གསོལ། སངས་རྒྱས་ཤེས་རབ་ཆེན་པོ་ཡིས། རྡོ་རྗེ་སེམས་དཔའ་དབང་བསྐུར་དང་། བདག་ཀྱང་མགོན་པོའི་དབང་བསྐུར་ཞིང་། མཆོག་ཀྱང་བདག་ལ་སྩལ་དུ་གསོལ། སངས་རྒྱས་ཤེས་རབ་ཆེན་པོ་ཡིས། རྡོ་རྗེ་སེམས་དཔའ་དབང་བསྐུར་དང་། བདག་ཀྱང་མགོན་པོའི་དབང་བསྐུར་ཞིང་། མཆོག་ཀྱང་བདག་ལ་སྩལ་དུ་